དོན་ལྔ་དང་རྣམ་རིག་བྱེད་མིན་ཉིད། དེ་དག་རྣམས་ཀྱི་རྣམ་ཤེས་ཉིད། མིག་ལ་སོགས་གཟུགས་དང་བ་རྣམས་ཟེར་ཅིག་ཡོད་རེད་བ། ད་དབང་པོ་ལྔ་དེ་བཤད། དེ་རེད། དེ་ནས་གཟུགས་རྣམ་གཉིས་དང་རྣམ་20། སྒྲ་ནི་རྣམ་པ་བརྒྱད་ཡོད་དེ། རོ་ནི་རེག་བྱ་བདག་ཉིད་དོ་ཟེར། ད་ཕྱི་ཡི་གཟུགས་དེ་བཤད་རེད་བ། ད་ནང་གཟུགས་ལ་ནང་གི་གཟུགས་དང་ཕྱི་ཡི་གཟུགས་གཉིས་ཀྱི་ནང་ནས་ད་ཕྱི་གཟུགས་དེ་བཤད་ཡོད་པ་རེད། རེག་བྱ་11་བདག་ཉིད་དོ་ཟེར་དུས་ད། འོ་ད་དེ་རེད། གཟུགས་རྣམ་གཉིས་དང་རྣམ་20་ཅེས་དུས་གཟུགས་དེ་ལ་དབྱིབས་ཀྱི་གཟུགས་དང་ཁ་དོག་གི་གཟུགས་བྱས། ད་དེ་ལ་ཡང་ནི་དབྱིབས་གཟུགས་བརྒྱད་དང་ཁ་དོག་གི་གཟུགས་རེད་བ། ད་རྩ་བའི་ཁ་དོག་བརྒྱད་དང་ཡན་ལག་ཁ་དོག་གཉིས་བྱས་ནས་བསྡོམས་ན་20་ཐམ་པ་རེད་བ། ད་འོ་སྒྲ་ནི་རྣམ་བརྒྱད་དེའི་ཁ་ཐུག་སླེབས་མ་སོང་བ་རེད་བ། འོ་དེ་སྒྲ་རྣམ་པ་བརྒྱད། ད་དེ་ཚོ་གང་ག་ངོ་བོ་དེ་ག་འདྲ་ག་འདྲ་རེད་འདུག་ཨ་ནི་སེམས་ལ་ཡག་པོ་ངེས་པ་བྱས་ན་ཡག་པོ་ཡོད་རེད་བ་ད། འོ་དེ་རེད། སྒྲ་ནི་རྣ་བའི་དབང་པོའི་ཡུལ་ཏེ། དེ་ནི་རྣམ་པ་བརྒྱད་ཡོད་དེ། མཆིམས་མཛོད་ནང་དུ་བ་འདི་ལྟར། ཟིན་པའི་འབྱུང་བ་ཆེན་པོའི་རྒྱུ་ལས་བྱུང་བ་དང་། ཟིན་པའི་རྒྱུ་ལས་བྱུང་བའི་སྒྲ་དང་། ཟིན་པའི་འབྱུང་བ་ལས་གྱུར་པའི་སྒྲ་དང་། མ་ཟིན་པའི་འབྱུང་བ་ལས་གྱུར་པའི་སྒྲ་གཉིས། ད་ཟིན་མ་ཟིན་ཟེར་ཡ་དེ་ཕལ་ཆེར་ཟིན་མ་ཟིན་གྱི་རབ་དབྱེ་ཟེར་ཡ་གཤམ་ནས་བརྩི་ཡ་ཅིག་ཡོད་རེད་བ། འོ་ད་དེ་རེད། ཤེས་པས་ཟིན་མ་ཟིན་ལ་དེ་སྦྱར་རྒྱུ་ཡིན་གྱི་རེད་བ་ད། འོ་ན་ང་རང་ཚོས་ཤེས་པས་ཟིན་མ་ཟིན། རྒྱུད་ཀྱིས་བསྡུས་ནས་ཤེས་པས་ཟིན་པའི་ཁྱད་པར་ཡོད་མ་རེད་བ། འོ་ད་ཤེས་པས་ཟིན་པ། འོ་ད། ཤེས་པས་ཟིན་པའི་འབྱུང་བ་ལས་གྱུར་པའི་སྒྲ་དང་། ཤེས་པས་མ་ཟིན་པའི་འབྱུང་བ་ལས་གྱུར་པའི་སྒྲ། ད་ཤེས་པས་ཟིན་པའི་འབྱུང་བ་ལས་གྱུར་པའི་སྒྲ་དེ་ང་རང་ཚོས་དཔེར་ན་ལག་པ་ཐལ་མོ་བརྡབས་ན་ཨ་ནི་དེ་ནང་བཞིན་བརྗོད་པ་གཅིག་མཁན་ལས་བྱུང་བའི་སྒྲ་ལྟ་བུ་དེ་ཟེར་བ། ཟིན་པའི་འབྱུང་བ་ལས་བྱུང་བའི་སྒྲ། གང་ཡིན་ཟེར་ན་དེ་ཡི་རྒྱུར་གྱུར་པའི་འབྱུང་བ་དེ་ང་རང་ཚོའི་ལུས་ཀྱི་ཚོགས་པ་ན་ཡོད་པ་བྱས། དེ་རྣམ་ཤེས་ཀྱིས་ཟིན་པའི་ཕྱིར་བྱས་པ་རེད་བ། ཟིན་པའི་འབྱུང་བ་ལས་གྱུར་པ། མ་ཟིན་པའི་འབྱུང་བ་ལས་གྱུར་པའི་སྒྲ་ནི་མེ་སྒྲ་ཆུ་སྒྲ་རླུང་སྒྲ་ལྟ་བུ་བཞག་དེ་དག་རེ་རེ་ལའང་སེམས་ཅན་དུ་སྟོན་པ་བྱེད་པ་དང་། སེམས་ཅན་དུ་སྟོན་པ་ཟེར་ན་རྒྱུད་ཀྱིས་བསྡུས་པ་ཟེར་གྱི་ཡོད་རེད་ད། སེམས་ཅན་དུ་སྟོན་པར་བརྗོད་པ་དང་། སེམས་ཅན་དུ་ཨ་ལས་སེམས་ཅན་དུ་སྟོན་པ་རེད་བ། དོན་བརྗོད་པར་བྱེད་པ་དང་། འོ་ད་རེད་བ། ད་བརྗོད་བྱ་ཡོད་པ་དང་། སེམས་ཅན་དུ་སྟོན་པ་མ་ཡིན་པ། བརྗོད་པར་བྱེད་པ་མ་ཡིན་པ་དེ་གཉིས་གཉིས་ཏེ་བཞི་འདུག་བཞིའོ་གསུངས་འདུག་ད་དེ་ལ་ཡང་སེམས་ཅན་དུ་སྟོན་པ་དང་སེམས་ཅན་དུ་མི་སྟོན་པ་གཉིས་བྱས་དེ་མེད་འགྲོ་ཨ། འོ་ད་དེ་རེ་རེ་ལ་ཡང་དཔེར་ན་ཟིན་པའི་འབྱུང་བ་ལས་གྱུར་པའི་སྒྲ་ལ། ཟིན་པའི་འབྱུང་བ་ལས་གྱུར་པའི་སྒྲ་ལ་སེམས་ཅན་དུ་སྟོན་པ་ཟེར་ན་བརྗོད་བྱ་སྟོན་ཡ་ཡོད་པ་ཅིག་བྱས། བརྗོད་བྱ་སྟོན་ཡ་ཡོད་པའི་སྒྲ་དེ་ཞོག་ཟེར་ལབ་ཀྱི་ཡིན་ན་ཨ་ནི་ང་རང་ཚོ་བརྗོད་པ་གཅིག་མཁན་ལས་བྱུང་བའི་བུམ་པ་དང་མི་རྟག་པ་ཞེས་པའི་སྒྲ་ལྟ་བུ་བཞག་འགྲིག་གི་རེད་བ། འོ་ད་དེ་རེད། ཨ་ནི་བརྗོད་པ་སྟོན་ཡ་མེད་མཁན་དེ་ག་རེ་བཞག་ཟེར་ན་ཨ་ནི་ལག་པའི་ཐལ་མོ་བརྡབས་པ་ལྟ་བུ་དེ། ཐལ་མོའི་སྒྲ་ལྟ་བུ་དེ་ལ་ཨ་ནི་ད་ཟིན་པའི་འབྱུང་བ་ལས་གྱུར་པའི་སྒྲ་ཡིན་ཀྱང་སེམས་ཅན་དུ་སྟོན་པ་མ་ཡིན་ཏེ་བརྗོད་བྱ་མེད་པའི་ཕྱིར་རེད་བ། ད་དེ་བྱས། དེ་ནང་བཞིན་སེམས་ཅན་དུ་མི་སྟོན་པ་ལ་ཡང་མེ་སྒྲ་ཆུ་སྒྲ་རླུང་སྒྲ་ལྟ་བུ་ལ་བརྗོད་བྱ་མེད་པ་བྱས། སེམས་ཅན་དུ་མི་སྟོན་པ་བྱས། འོ་ད་འདིར་ལྗོན་ཤིང་རླུང་གིས་བསྐུལ་བ་ལ་བརྟེན་ནས་ཨ་ནི་ད་འདུས་བྱས་མི་རྟག་པ་སྟོན་པའི་མདོ་ལྟ་བུ་དེ་སེམས་ཅན་དུ་སྟོན་པ་ཟེར། ད་དེ་རེ་རེ་ལ་ཡང་རེ་གསུངས་པ། ད་ཨ་ལས་རྩ་བའི་དབྱེ་བ་བྱས་ན་ག་འདྲ་རེད་ཟེར་ཡ། སྒྲ་ལ། ཟིན་པའི་འབྱུང་བ་ལས་གྱུར་པའི་སྒྲ་དང་མ་ཟིན་པའི་འབྱུང་བ་ལས་གྱུར་པའི་སྒྲ་གཉིས་བྱས་རོ། ད་ཟིན་པའི་འབྱུང་བ་ལས་གྱུར་པའི་སྒྲ་ལ་ཡང་ཨ་ནི་ག་རེ་ཟེར་སོང་ཡ། སྒྲ་ལ་ཡང་སེམས་ཅན་དུ་སྟོན་པ་དང་། སེམས་ཅན་དུ་སྟོན་མི་སྟོན་ཟེར་ཡ་དེ་སྐབས་འདིར་ད་ཕལ་ཆེར་བརྗོད་བྱ་སྟོན་མ་སྟོན་ལ་བྱ་རྒྱུ་ཡིན་པ་རེད་བ། བརྗོད་བྱ་སྟོན་མ་སྟོན་གཉིས་བྱས། ད་མ་ཟིན་པའི་འབྱུང་བ་ལས་གྱུར་པའི་སྒྲ་ལ་ཡང་སེམས་ཅན་དུ་སྟོན་མ་སྟོན་གཉིས་ཏེ་བཞིའོ་བྱས་པ། དེ་དག་རེ་རེ་ལ་ཡང་ཡིད་དུ་འོང་བ་དང་མི་འོང་བ་གཉིས་གཉིས་ཏེ་བརྒྱད་དུ་འགྱུར་རོ། དེ་འགྲོ་གི་རེད་བ་ད། འོ་ད་དེ་དག་རེ་རེ་ལ་ཡང་ཟེར་ཏེ་དེ་དག་ཟེར་ཡ་དེ་ག་རེ་རེད། མ་རེད་མ་རེད། སེམས་ཅན་དུ་སྟོན་པ་དང་མི་སྟོན་པ་བཞི་ཆགས་སོང་ང་། ཟིན་པའི་འབྱུང་བ་ལས་གྱུར་པ་དེ་ལ་སེམས་ཅན་དུ་སྟོན་མ་སྟོན་གཉིས། མ་ཟིན་པའི་འབྱུང་བ་ལས་གྱུར་པའི་སྒྲ་ལ་སེམས་ཅན་དུ་སྟོན་མ་སྟོན་གཉིས། བཞི་བྱུང་སོང་ང་། བཞི་པོ་རེ་རེ་ལ་ཡང་ད་ཡིད་དུ་འོང་བ་དང་མི་འོང་བ་གཉིས་གཉིས་བྱས་ན་བཞི་གཉིས་བརྒྱད་ཆགས་སོང་ང་། འོ་དེ་སྒྲ་ནི་རྣམ་པ་བརྒྱད་ཡིན་ཏེ་ཟེར་དེ་ཡིན་པ་རེད། སྙན་པ་དང་མི་སྙན་པ། ད་དེ་བཞག་ཐུབ་རེད་བ། འོ་ད་དེ་རེད། ཨ་ནི་སེམས་ཅན་དུ་སྟོན་པའི་སྒྲ། ཟིན་པའི་འབྱུང་བ་ལས་གྱུར་པའི་སེམས་ཅན་དུ་སྟོན་པའི་སྒྲ། སྙན་པ་དེ་ག་རེ་བཞག་ཟེར་ན་ཆོས་སྟོན་པའི་སྒྲ་དེ་བྱས། མི་སྙན་པ་དེ་ག་རེ་བཞག་ཟེར་ན་ཚིག་རྩུབ་སྨྲ་བ་ལྟ་བུ་དེ་བཞག་རེད་བ་ད། མ་ཟིན་པའི་འབྱུང་བ་ལས་གྱུར་པའི་སྒྲ་ལ་དེ་ཡོད་རྒྱུ་རེད་ད། མ་ཟིན་པའི་འབྱུང་བ་ལས་གྱུར་པའི་སྒྲ་ལ་ཡང་སྙན་མི་སྙན་གཉིས་བཞག་ནས་ཟེར་བ་ད། འོ་ད་དེ་རེད། མི་སྙན་པ་དེ་མ་ཟིན་པའི་འབྱུང་བ་ལས་སྙན་པ་དེ་ཞོག་ཟེར་ན་ཆོས་ཀྱི་སྡོམ་བཞི་སྟོན་པའི་སྒྲ་དང་། མི་སྙན་པ་དེ་ཞོག་ཟེར་གྱི་ཡིན་ན་ད་ཕལ་ཆེར་ག་རེ་ཟེར་དགོས་རེད། ད་ཏིང་ངེ་འཛིན་དང་དེ་འདྲས་ཀྱི་འཕྲུལ་གྱིས་ཨ་ནི་ད་ཡང་རྗོད་བྱེད་ཀྱི་སྒྲ་ཚིག་རྩུབ་སྨྲ་བ་ལ་སོགས་པ་དེ་འདྲ་མེད་འགྲོ་ཨ། རེད་བ་ད། གང་ལྟར་ད་སྙན་པ་དེ་མི་སྙན་པ་དེ་བརྒྱད། སྒྲ་ནི་རྣམ་པ་བརྒྱད་དུ་འགྱུར་རོ། ད་དེ་ལ་ག་རེ་ཟེར་ན་སེམས་པའི་འཇུག་ངོགས་ལས་གྱུར་པའི་སྒྲ་དང་མ་སེམས་པའི་འཇུག་ངོགས་ལས་གྱུར་པའི་སྒྲ་གཉིས་འགལ་བ་ཨེ་ཡིན་མིན། དཔྱད་པ་བྱས་ན་རེད་བ། སེམས་པའི་འཇུག་ངོགས་ལས་གྱུར་པའི་སྒྲ་དང་མ་སེམས་པའི་འཇུག་ངོགས་ལས་གྱུར་པའི་སྒྲ་གཉིས་འགལ་བ་ཨེ་ཡིན་ཟེར་ན། འོ་ད་དཔེར་ན་ཁ་རྔའི་སྒྲ་ལྟ་བུ་བཞག་རེད་བ། ཁ་རྔའི་སྒྲ་ལྟ་བུ་དེ་ཆོས་ཅན། སེམས་པའི་འཇུག་ངོགས་ལས་གྱུར་པའི་སྒྲ་དང་མ་སེམས་པའི་འཇུག་ངོགས་ལས་གྱུར་པའི་སྒྲ་གཉིས་ཀ་ཨེ་ཡིན་ཡ། ངག་དབང་སྐལ་བཟང་གཅིག་ལབ་དང་། ཁ་རྔའི་སྒྲ་ལྟ་བུ་ཆོས་ཅན། སེམས་པའི་འཇུག་ངོགས་ལས་གྱུར་པའི་སྒྲ་དང་མ་སེམས་པའི་འཇུག་ངོགས་ལས་གྱུར་པའི་སྒྲ་འགལ་བ་ཨེ་ཡིན། ཨ་ཡ། འགལ་བ་ཡིན་ན་ཁ་རྔའི་སྒྲ་དེ་ཆོས་ཅན། ཁ་རྔའི་སྒྲ་དེ་དཔེར་ན་རྔ་སྒྲ་ལྟ་བུ་ཆོས། རྔ་སྒྲ་དེ་སེམས་པའི་འཇུག་ངོགས་ལས་གྱུར་པའི་སྒྲ་ཡིན་པར་ཐལ་ཟེར་བ། རྔ་རྡུང་མཁན་དེ་གང་ཟག་དེ་གི་ལུས་དེ་ལས་ལུས་ཀྱི་འཇུག་ངོགས་ལས་གྱུར་པའི་སྒྲ་ཡིན་པའི་ཕྱིར། མ་སེམས་པའི་འཇུག་ངོགས་ལས་གྱུར་པའི་སྒྲ་ཡིན་པ་དང་རྔ་ཡི་ཚོགས་པ་ནི་ཡོད་པའི་འཇུག་ངོགས་ལས་གྱུར་པའི་སྒྲ་ཡིན་པའི་ཕྱིར་དེ་ཟེར་རོ། ད་སེམས་པའི་འཇུག་ངོགས་ལས་གྱུར་པའི་སྒྲ་དང་མ་སེམས་པའི་འཇུག་ངོགས་ལས་གྱུར་པའི་འགལ་བ་ཡིན་མ་ཡིན་འདི་ནང་ལ་གསལ་ཁ་མི་འདུག་བ་ད། རེད་བ་ད། དཔྱད་པ་བྱེད་ཡག་འདུག་ཡང་མིན་ན་སེམས་པའི་འཇུག་ངོགས་ལས་གྱུར་རྒྱུ་ལ་བསམ་བློ་བཏང་ན། གྱུར་རྒྱུ་ལ་བསམ་བློ་བཏང་གི་ཡིན་ན་སེམས་པའི་འཇུག་ངོགས་ལས་གྱུར་པའི་སྒྲ་དང་མ་སེམས་པའི་འཇུག་ངོགས་ལས་གྱུར་པའི་སྒྲ་གཉིས་མི་འགལ་ཟེར་ན་འགྲིག་གི་འདུག་དངོས་རྒྱུ་ལ་བསམ་བློ་བཏང་ན་ཕལ་ཆེར་འགལ་གི་ཨ་ཡོད། དངོས་རྒྱུ་ལ་བསམ་བློ་བཏང་། དཔེར་ན་ཁ་རྔའི་སྒྲ་དེ་ཆོས་ཅན་ཟེར་ན་ང་ཚོ་རྔ་སྒྲ་དེ་ཆོས་ཅན་ཟེར་ཁྱོད་ཀྱི་དངོས་རྒྱུ་ཤོག་ཟེར་གི་ཡིན་ན། དངོས་རྒྱུ་གྱུར་པའི་འཇུག་ངོགས་ཤོག་ཟེར་ན་རྔ་ཡི་ཚོགས་པ་ན་ཡོད་པའི་སྒྲ་འཇུག་ངོགས་དེ་རེད་བ། གྱུར་རྒྱུ་ཤོག་ཟེར་གི་ཡིན་ན་ད་དེ་ཕར་རྡུང་མཁན་གྱི་གང་ཟག་དེའི་ལུས་ཀྱི་ཚོགས་པ་ན་ཡོད་པ། ད་དངོས་རྒྱུ་ལ་བསམ་བློ་བཏང་བ་ཡིན་ན། བཞག་དགོས་མེད་འགྲོ་བསམ། དངོས་རྒྱུ་ལ་བསམ་བློ་མ་བཏང་ན་སེམས་པའི་འཇུག་ངོགས་ལས་གྱུར་པའི་སྒྲ་དང་མ་སེམས་པའི་འཇུག་ངོགས་ལས་གྱུར་པའི་སྒྲ་ཟེར་དུས་ཕལ་ཆེར་སེམས་པའི་འཇུག་ངོགས་ལས་གྱུར་པའི་སྒྲ་ཡིན་ན་མ་སེམས་པའི་འཇུག་ངོགས་ལས་གྱུར་པའི་སྒྲ་ཡིན་པའི་ཁྱད་པར་རེད་པ། ཕལ་ཆེར་ཐལ་འགྲོ་གི་རེད་ད་རེད་བ། ག་རེ་རེད་ཟེར་ན། གང་ཟག་དེའི་ལུས་ལས་བྱུང་ཟེར་རེད་བ། ལུས་ཀྱི་རྒྱུ་དེ་ཡར་ཡར་དེད་ཀྱི་ཡིན་ན་ནི། ཐོག་མ་ཡར་དེད་ཀྱི་ཡིན་ན། ཐོག་མ་མེད་པ་ནས་ཕ་མའི་རིགས་རྒྱུད་ལས་བྱུང་ཟེར་ཏོག་ཙམ་ཁག་པོ་རེད། རེད་བ། དཔེར་ན་བསྐལ་པ་དང་པོའི་མི་ཡི་རྒྱུད་ཀྱི། མི་ཡི་ལུས་ཀྱི་འཇུག་ངོགས་ལས་བྱུང་། དེ་ག་ནས་བྱུང་ཟེར་ལབ་ཀྱི་ཡིན་ན། ཨ་ནི་རང་བཞིན་གྱི་འཇུག་ངོགས་ལས་བྱུང་ཟེར་ན་མ་གཏོགས། རེད་བ། དེ་རྒྱུ་གྱུར་པའི་ཡང་གང་ཟག་ཕ་མ་གཅིག་བཞག་ན་ཐུག་མི་ཐེག་གི་རེད། གྱུར་རྒྱུ་ལ་བསམ་བློ་བཏང་ན་སེམས་པའི་འཇུག་ངོགས་ལས་གྱུར་པའི་སྒྲ་ཡིན་ན་མ་སེམས་པའི་འཇུག་ངོགས་ལས་གྱུར་པའི་སྒྲ་ཡིན་པས་ཁྱབ། མ་སེམས་པའི་འཇུག་ངོགས་ལས་གྱུར་པའི་འོ་ད་དེ་ཁྱབ་པ་ཐལ་འགྲོ་ངེས་སོ་རེ་ཅིག་འདུག་བ། ད་འགལ་མ་འགལ་ཨ་ལས་གཞུང་ཀློག་ནི་རེད་བ། ད་འགལ་མ་འགལ་དཔྱད་པ་བྱེད་དགོས་འདུག་བ། འོ་ད་དེ་རེད། འོ་དེ་རེད། ད་དེ་ཡང་ཨ་ནི་ཡིད་དུ་འོང་བ་དང་མི་འོང་བ་གཉིས་གཉིས་ཏེ། སྒྲ་ནི་རྣམ་པ་བརྒྱད་ཡོད་དེ་ཞེས་པའི་སྒྲ་རྣམ་པ་བརྒྱད་དེ་ཞོག་ཟེར་ན་ག་རེ་བཞག་ཡ། རྩ་བའི་དབྱེ་བ། སེམས་པའི་འཇུག་ངོགས་ལས་གྱུར་པ་དང་མ་སེམས་པའི་འཇུག་ངོགས་ལས་གྱུར་པའི་སྒྲ་གཉིས་བྱས། ད་སེམས་པའི་འཇུག་ངོགས་ལས་གྱུར་པའི་སྒྲ་དེ་ལ་ཡང་སེམས་ཅན་དུ་སྟོན་པ་དང་མི་སྟོན་པ་གཉིས་བྱས། མ་སེམས་པའི་འཇུག་ངོགས་ལས་གྱུར་པའི་སྒྲ་ལ་ཡང་སེམས་ཅན་དུ་སྟོན་མ་སྟོན་གཉིས། དེ་རེ་རེ་ལ་ཡང་ཡིད་དུ་འོང་བ་དང་མི་འོང་བ་གཉིས་གཉིས་ཡོད་ཕྱིར་རོ། འོ་ད་དེ་རེད། བརྒྱད་དུ་འགྱུར་རོ། འོ་ད་དེ་ལ་སེམས་ཅན་དུ་སྟོན་པ་མ་སེམས་པའི་འཇུག་ངོགས་ལས་གྱུར་པ་ནི་སུམ་ཅུ་རྩ་གསུམ་གྱི་ལྷ་ཡི་རྔ་ལས་བྱུང་བའི་ཚིགས་སུ་བཅད་པ་ལྟ་བུའོ་ཞེས་རེད་བ། རེད་བ་ད། འོ་ད་ལྷ་ཡི་རྔ་བོ་ཆེ་ལས་བྱུང་བའི་འདུས་བྱས་མི་རྟག་པ་སྟོན་པ། གཞན་དག་ནི་ཤེས་པར་སླའོ་གསུངས་བཞག་ད་མཚན་གཞི་གཞན་དག་ནི་ཤེས་པར་སླའོ། འཕགས་པ་ཐོགས་མེད་ཀྱིས་སེམས་པ་དང་མ་སེམས་པ་གཉིས་ཀའི་འབྱུང་བ་ཆེན་པོའི་རྒྱུ་ལས་བྱུང་བ་རྔ་ཡི་སྒྲ་ལྟ་བུ་ཞེས་གསུངས་པ་ནི་དེ་འདུག་བ་ད། འཕགས་པ་ཐོགས་མེད་ཀྱིས་ད་ཀུན་བཏུས་ནང་ལ་ཡིན་གྱི་རེད་བ། མངོན་པ་གོང་མ། ཀུན་བཏུས་ཀྱི་ནང་ལ་སེམས་པའི་འཇུག་ངོགས་ལས་གྱུར་པའི་སྒྲ་དང་མ་སེམས་པའི་འཇུག་ངོགས་ལས་གྱུར་པའི་སྒྲ་ཟེར་ཡ་ཅིག་ཡོད་རེད་བ། འོ་ཡ། མ་སེམས་པའི་འཇུག་ངོགས་ལས་གྱུར་པའི་སྒྲ་གཉིས་ཀ་ལས་བྱུང་བ་ཅིག་ཡོད། སེམས་པའི་འཇུག་ངོགས་ལས་རྔ་སྒྲ་ལྟ་བུའོ་ཞེས་གསུངས་པ་ནི་བྱེ་བྲག་ཏུ་སྨྲ་བས་མི་འདོད་དེ་ཟེར་འདུག་བ་ད། བྱས་ཙང་བྱེ་བྲག་ཏུ་སྨྲ་བ་ཡིན་ན་སེམས་པའི་འཇུག་ངོགས་ལས་གྱུར་པའི་སྒྲ་དང་མ་སེམས་པའི་འཇུག་འགལ་བ་བཞག་དགོས་འདུག་བ། མི་འདོད་དེ་ཟེར། འབྲས་བུའི་གཟུགས་རེད་པས། གཅིག་འབྱུང་བ་བཞི་ཚན་གཉིས་ལ་བརྟེན་པ་མི་འདོད་པའི་ཕྱིར་རོ། འོ་ད་འདི་འདྲ་ཅིག་ཡོད་རེད། རེད་སོ། འབྲས་བུའི་གཟུགས་གཅིག་ཉིད་ཟེར་ལབ་ད། འབྲས་བུའི་གཟུགས་ག་རེ་ཡིན་ཟེར་ན། རྔ་སྒྲ། རྔ་སྒྲ་དེ་བཞག་རྔ་སྒྲ་དེ་བཞག་རྔ་སྒྲ་འབྱུང་འགྱུར་རེད་བ། འབྱུང་འགྱུར་ཟེར་ཏེ་རྒྱུ་འབྱུང་བ་ལས་བྱུང་བའི་འོ་ད་དེ་གཟུགས་ཅིག་ལ་བཞག་པ་རེད་བ། འོ་ཡ། དེ་ཡིན་ཙང་རྔ་སྒྲ་ལྟ་བུ་དེ། འབྱུང་བ་བཞི་ཚན། འབྱུང་བ་བཞི་ཚན་གཉིས་ཟེར་ཚན་པ་གཉིས་བཞི་རེད་བ། ད་ཡོད་བསམ་བློ་བཏང་ད། ལུས་ཀྱི་ཚོགས་པ་ན་ཡོད་པའི་ཟེར་བ། སྐྱེས་བུའི་ལུས་ཀྱི་ཚོགས་པ་ན་ཡོད་པའི་སེམས་པའི་འབྱུང་བ་བཞི་ཚན་གཅིག་བྱས། རྔ་ཡི་ཚོགས་པ་ན་ཡོད་པའི་མ་སེམས་པའི་འབྱུང་བ་བཞི་ཚན་གཅིག་བྱས་རེད་བ་ད། ད་འབྲས་བུ་འབྱུང་འགྱུར་གཅིག་འབྱུང་བ་བཞི་ཚན་གཉིས་ལས་བྱུང་བ་དེ་ཐ་དད་པ་གཉིས་ལས་བྱུང་བ་དེ་ཁས་ལེན་མ་རེད་བྱས་པ་ད། ད་དེ་ང་རང་ཚོ་མཛོད་ཀྱི་ནང་ལ་དེ་ཡོད་པ། འོ་དེ་རེད། འོ་མཛོད། བྱེ་བྲག་སྨྲ་བའི་འོ་དེ། སྐྱེད་བྱེད། ག་རེ་ཟ། སྐྱེད་བྱེད་རྒྱུ་དང་གནས་བྱེད་རྟེན་རྒྱུ་གཉིས་ཞེས་རེད་བ་ད། དེ་ཡིན་དུས་ཙང་ནས་སོ་ཐར་གྱི་སྡོམ་པ་དེ་འབྱུང་འགྱུར་བཞག་དེའི་རྒྱུ་དེ་ལ་སྐྱེད་བྱེད་གཞི་ཡི་འབྱུང་བ་དང་གནས་བྱེད་རྟེན་གྱི་འབྱུང་བ་གཉིས་བཞག་རེད་བ། བཞག་པ་རེད་དེ། ཡིན་ན་ཡང་ཕ་གི་ མཆིམས་མཛོད་དང་ཨ་ནི་མཛོད་རྩ་བ་ནང་ལ་ཕར་སྦྱར་ཡོང་དུས་ཙང་ནས་ཕལ་ཆེར་འབྱུང་བ་བཞི་ཚན་འདས་པའི་འབྱུང་བ་ལས་སྐྱེས་པ་མིན་གསུངས་པ་རེད་བ་ད། སོ་ཐར་གྱི་སྡོམ་པ་ལྟ་བུ་འདས་པའི་འབྱུང་བ་ལས་སྐྱེས་པ་མ་ཡིན་གསུངས། ད་ལྟ་བའི་འབྱུང་བ་ཁོ་ན་ལས་སྐྱེས་པ་ཡིན། དེ་ནང་བཞིན་བྱས་ནས་འདི་ལས་འབྲས་བུའི་འབྱུང་བ་གཅིག་འབྱུང་བ་བཞི་ཚན་ཐ་དད་པ་གཉིས་ལས་སྐྱེས་པ་མི་འདོད་པའི་ཕྱིར་རོ་ཟེར་འདུག་བ། རེད་བ་ད། ད་ཁོས་བསམ་བློ་ག་རེ་བཏང་གི་ཡོད་རེད་ཟེར་གྱི་ཡིན་ན། འབྲས་བུའི་འབྱུང་འགྱུར་གྱི་སྒྲ་ཁོ་རང་སྒྲ་བརྟེན་ས་གི་གཞི་ཅིག་ཡོད་རེད་བ། སྒྲ་བརྟེན་ས་གི་གཞི་དེ། འོ་ད་དེ་ལྔ་ཡི་ཚོགས་པ་ན་ཡོད་པའི་འབྱུང་བ་ད་ག་རང་ལ་བརྟེན་པ་རེད་མ་གཏོགས་དེ་ནས་ཕར་ཐག་རིང་ཙམ་ཕྱིན་ནས་སྐྱེས་བུའི་ལུས་ཀྱི་ཚོགས་པ་ན་ཡོད་པའི་འབྱུང་བ་བཞི་ཚན་ལ་བརྟེན་གྱི་མ་རེད་བྱས། སོ་ཐར་གྱི་སྡོམ་པ་ལས་ད་ག་ནང་བཞིན་གསུངས་ཡོད་རེད་བ། འོ་དེ་རེད། སོ་ཐར་གྱི་སྡོམ་པ་ལས་ད་ག་ནང་བཞིན། དེ་དོགས་པ་ཏོག་ཙམ་བཅད་ཡོད་པ། ང་རང་ཚོ་དེའི་ནང་ལུང་དྲངས་ཡོད་རེད། ངས་དེའི་ནང་ལུང་དྲངས་ཡོད་རེད་བ་ད། འདུལ་བ་གི་མགོ་དེ་ལུང་དྲངས་ཡོད་པ། ད་དེ་ཚོ་གང་ག་གཅིག་པ་ཡོང་གི་ཡོད་རེད་བ་ད། ད་འདས་པའི་འབྱུང་བ་ལས་མི་སྐྱེ་ཟེར་ནས་ཏོག་ཙམ་ཁག་པོ་འདུག་བ་ཡ། རེད་བ་ད། འདས་པའི་འབྱུང་བ་ལས་མི་སྐྱེ་ཟེར་ནས་འདས་པའི་འབྱུང་བ་དང་ཁོ་གཉིས་ལ་མེད་ན་མི་འབྱུང་བའི་འབྲེལ་བ་ཨེ་ཡོད་ལྟ་ས་བཏང་ན། རེད་བ་ད། མེད་ན་མི་འབྱུང་བའི་འབྲེལ་བ་ཡོད། རྒྱུ་འབྱུང་བ་ཡིན་ཟེར་རྒྱུ་དེ་ཡིན་ན་དངོས་རྒྱུ་ཡིན་པས་ཁྱབ་པར་ཐལ་ལྟ་ས་བཏང་ནས་ཏོག་ཙམ་ཁག་པོ་རེད། རྒྱུ་ལ་བརྒྱུད་རྒྱུ་དང་དངོས་རྒྱུ་གཉིས་བཞག་གི་ཡོད་རེད་བ། བརྒྱུད་རྒྱུ་དང་དངོས་རྒྱུ་གཉིས་བཞག་གི་ཡོད་ན་ཨ་ནི་དེ་བརྒྱུད་རྒྱུ་ཡིན་པར་ཐལ། ལྔ་ཡི་ཚོགས་པ་ན་ཡོད་པའི་འབྱུང་ལུས་ཀྱི་ཚོགས་པ་ན་ཡོད་བརྒྱུད་རྒྱུ་ཡིན་པར་འདོད་ཟེར་ན་ད་སེམས་པའི་འབྱུང་བ་ལས་བྱུང་བ་ཡིན་པར་ཐལ། ཡིན་པར་ཐལ། སྐྱེས་བུའི་ལུས་ཀྱི་ཚོགས་པ་ན་ཡོད་པའི་འབྱུང་བ་ལས་བྱུང་བ་གང་ཞིག་དེ་སེམས་པའི་འབྱུང་བ་ཡིན་པའི་ཕྱིར། རྣམ་ཤེས་ཀྱི་སེམས་པའི་འབྱུང་བ་ཡིན་པའི་ཕྱིར། རེད་བ་ད། འོ་ད། འོ་དེ་རེད། རེད་བ། དེ་ད་དེ་བཞག་རེད་བ། བྱས་ཙང་འབྱུང་བ་བཞི་ཚན་གཉིས་ལ་བརྟེན་པ་མི་འདོད་པའི་ཕྱིར་རོ་ཟེར་ཡ་དེ། ད་གཤམ་ནས་མར་སོ་ཐར་གྱི་སྡོམ་པ་དང་བསམ་གཏན་གྱི་སྡོམ་པ་གནས་གསུམ་པ་དང་དེ་མར་ལས་འགྲོ་དུས་དེ་ཚོ་གང་ལས་འབྱུང་ཟེར་འབྱུང་བ་དེ་ལ་ཕར་ལྟ་ས་བཏང་ཡོང་དུས་ཙང་ནས་འདས་པའི་འབྱུང་བ་ལས་མི་སྐྱེ་ཟེར་ད་དེ་ཡོང་གི་ཡོད་རེད་བ། དེ་ཡོང་གི་ཡོད་པ་ནང་བཞིན་ད་ལྟ་ལྔ་ཡི་སྒྲ་ལྟ་བུ་དེ་ལས་འདས་པའི་འབྱུང་བ་ལས་མི་སྐྱེ་ཟེར་ད་དེ་ཡོང་གི་ཡོད། འབྱུང་བ་བཞི་ཚན་གཉིས། ད་ལུང་དེ་ཚོ་གང་ག་རྟགས་བརྒྱབ་ནས་གཞུང་ལྟ་བ་ལ་མར་སླེབས་སོང་ན་དེའི་ཁ་ཐུག་ལུང་དེ་ཡོད། དེའི་ཁ་ཐུག་ལུང་དེ་ཡོད་བསམ་ནས་མར་འཁྱེར་ཤེས་པ་དགོས་རེད་བ། དེ་འདྲ་མ་བྱས་ན་ཨ་ནི་ད་ང་རང་ཚོ་གི་དྲེད་མོང་གི་འཕྱི་བས་ཟིན་པ་ནང་ཆགས་འགྲོ་གི་རེད་བ། གཅིག་ཟིན་དེའི་ཁ་ཐུག་གཅིག་འདུག་བསམ་བསམ་དྲན་སེམས་ལ་དྲན་ཙམ་བྱས་མར་ཙམ་སླེབས་དུས་དེ་བརྗེད་བྱས་ན་རེད་བ། ད་དེ་མེད་པ་བྱས། ད་བྱེ་བྲག་ཏུ་སྨྲ་བ་ནི་མི་འདོད་དེ་ཟེར་ལུང་དེ་དགོས་འདུག་བ། འོན་ཀྱང་ལྔ་དང་ལག་པ་གཉིས་ཀ་ལས་བྱུང་བ་ནི་དེ་དག་རྐྱེན་ཙམ་ཡིན་གྱི་ཟེར་བ། རྟེན་ནི་མ་ཟིན་པའི་འབྱུང་བ་ཆེན་པོ་ཡིན་ནོ་ཞེས་འདོད་པ་ཡིན་ནོ། དེ་དག་རྐྱེན་ཙམ་དག་ཡིན་ཟེར་བཞག་སྐྱེས་བུའི་ལུས་ཀྱི་ཚོགས་པ་ན་ཡོད་པའི་འབྱུང་བ་དེ་ཡང་ཨ་ནི་རྐྱེན་ཙམ་དག་ཡིན། ཡིན་ན་ཡང་རྟེན་འབྱུང་བ་ཟེར་བ། གནས་བྱེད་རྟེན་གྱི་འབྱུང་བ་ཟེར་ན་ཕལ་ཆེར་ཡིན་མདོག་ཁ་པོ་རེད་བ་ད། གནས་བྱེད་རྟེན་གྱི་འབྱུང་བ་ཟེར་ན་ཡིན་གྱི་རེད་དེ། འོ་དེ་རེད། ཨ་ནི་ད་སྐྱེ་མཆེད་བཞི་ཡི་འབྱུང་བ་ཟེར་མཁན་ཅིག་ཁས་ལེན་ན་ནི། ད་དེ་ལ་བརྟེན་པ་ཡིན་པར་ཐལ་ལྟ་ས་བཏང་གི་རེད་བ་ད། རེད་བ། ཨ་ནི་སེམས་པའི་འབྱུང་བ་ལས་བྱུང་བ་ཡིན་པར་ཐལ་ཟེར། བྱུང་ན་ཨ་ནི་ད་རྐྱེན་ཡིན་ན་དེ་ལས་བྱུང་དགོས་རེད་བ། རྒྱུ་ཡིན་པར་ཐལ་འདོད་ཟེར། དེ་ཡི་འབྲས་བུ་ཡིན་པར་ཐལ་འདོད། དེ་ལས་བྱུང་བར་ཐལ་ཟེར་ན་རེད་བ་ད། ད་དེ་འདྲས་ཅིག་འདུག་བ། ད་ལུང་དེ་དེའི་ཁ་ཐུག་ལ་ཡང་རྟགས་གསལ་བཏང་རྒྱུ་མེད་པ་རེད་མི་འདུག་བ། རྟགས་གསལ་དེ་འདྲས་བཏང་ཡང་འདུག་བ། དེ་ནས་མར་ཁྲིད་ནས། རོ་ནི་ད་རོ་ནི་རྣམ་དྲུག་དྲི་རྣམ་བཞི་རེད་བ། རོ་ནི་ལྕེ་ཡི་དབང་པོའི་ཡུལ་ཏེ་དེ་ནི་རྣམ་པ་དྲུག་གོ། མངར་བ་བྱས། སྐྱུར་བ་བྱས། ལན་ཚྭ་བྱས། ལན་ཚྭ་བ་བྱས། ཚ་བ་བྱས། ཁ་བ་བྱས། བསྐ་བའོ་ཟེར་བྱས། ད་ག་རེ་ཡིན་ན་གང་ཞིག་རེད་བ། མངར་བ་མངར་བ་སྐྱུར་མོ་སྐྱུར་མོ་བྱས། ལན་ཚྭ་ཟེར་ཚྭ་དེ་ང་རང་ཚོའི་ཚྭ་གི་ཚྭ་དེ་རེད་བས། ཇ་ལ་རྒྱབ་ཡག་ཚྭ་གི་ཚྭ་དེ་རེད་བ། ལན་ཚྭ། ལན་ཚྭ་ཟེར་ཡ་དེ་དཔེར་ན་ཚྭ་གི་བྲོ་བ་ཅིག་ཡོད་རེད་བ། དེ་མེད་འགྲོ། ཚ་བ་དང་ཟེར་ཡ་དེ་ཚ་གྲང་གཉིས་ཀྱི་ནང་ཚ་བ་དེ་མེད་འགྲོ། ཡིན། ཁ་བ་དང་ཟེར་དུས་ད་ཡང་སྐྱུར་མོ་བས་མ་ཡིན་ཁ་ཏི་རྒྱག་མཁན་ཅིག་ཡོད་རེད་བ། བསྐ་བ་ཟེར་དུས་ག་འདྲ་ཡིན་ན་གང་ཞིག་རེད་བ། ད་འོ་ད་དེ་བསྐ་བའོ་ཟེར། ད་རོ་ནི་རྣམ་དྲུག་འོ་དེ་གང་ག་དེ་ཨ་ནི་རོ་བྱས། རོ་ནི་རྣམ། དྲི་རྣམ་བཞི་ཞེས་པས། དྲི་ནི་སྣ་ཡི་ཡུལ་ཏེ་དེ་ནི་ཨ་ནི་དྲི་ཞིམ་པ་དང་མི་ཞིམ་པ་གཉིས་རེད་བས། དྲི་ཞིམ་པ་དང་ང་བ་གཉིས་བྱས། ང་བ་ཟེར་ན་མི་ཞིམ་པ་དེ་མེད་འགྲོ། རེད་བ། དྲི་ང་བ་ཟེར། དྲི་ཞིམ་པ་དང་ང་བ་གཉིས། མི་ཞིམ་པ་གཉིས། དེ་རེ་རེ་ལ་ཡང་མཉམ་པ་དང་མ་མཉམ་པ་གཉིས་སུ་ཕྱེ་བས་བཞིའོ། ད་མཉམ་མ་མཉམ་ཟེར་ཡ་དེ་ག་འདྲ་བྱེད་དགོས་ཡོད་ན། དྲི་ཞིམ་པ་ཟེར་དུས་ཙ་ན་དྲི་མ་ཡིད་དུ་རྣ་ཤེས་ཀྱིས་སྣོམ་པ་དེ་ཡི་ཚེ་ཡིད་དུ་འོང་བ་དེ་བྱས། དྲི་ང་བ་ཟེར་དུས་ཡིད་དུ་མི་འོང་བ་དེ་བྱས། དེ་རེ་རེ་ལ་ཡང་མཉམ་པ་དང་མི་མཉམ་པ་ཟེར་དེ་ག་འདྲ་བྱེད་ཀྱི་ཡ། དྲི་མཉམ་པ་ག་རེ་བཞག་ ད་རེད་བ། དྲི་མཉམ་པ་ནི་དྲི་ཞིམ་པ་དང་ང་བ་གཉིས་ཤས་ཆུང་བ་དང་ཟེར་འདུག་བ། ད་དྲི་མཉམ་པ་ཟེར་ཡ་དེ། མི་མཉམ་པ་ནི་ཤས་ཆེ་བ་འདོད་པའོ། ད་འདི་མེད་འགྲོ་ཨ། དྲི་མ་ཞིམ་པོ་ཏོག་ཙམ། དྲི་མ་ཞིམ་པོ་དེ་ཏོག་ཙམ་ཅིག་ཤས་ཆེ་བ་འདྲ་པོ་བྱས། དྲི་ང་བ་དེ་ཏོག་ཙམ་ཤས་ཆུང་བ་ཡིན་ན་མཉམ་པ་ཟེར་བྱས། ཡང་དྲི་མི་ཞིམ་པ་ཅིག་ཡོད་རེད་བ། དྲི་མི་ཞིམ་པ་དེ་ལ་མི་ཞིམ་པ་དེ་ཤས་ཆེ་བ་བྱས། ཞིམ་པ་དེ་ཤས་ཆུང་བ་ཡིན་ན་མི་མཉམ་པ་ཟེར་ཡ་དེ་བྱས། རེད་བ། འོ་ད་དེ་རེད། ཨ་ནི་དྲི་ག་ཟེར་མི་མཉམ་པ་ཟེར་ཡ་དེ་བྱས། མཉམ་པ་ཟེར་ཡ་དེ་དྲི་ང་བ་དེ་ཤས་ཆུང་བ་བྱས། ཞིམ་པ་དེ་ཤས་ཆེ་བ། འོ་དེ་འདྲའི་གོ་ལྡོག་ནས་བཞག་ན་ད་མཉམ་པ་དང་མི་མཉམ་པ་དེ་བཞག་ཡ་མེད་དོ། རེད་བ། ད་དྲི་མཉམ་པ་དང་མི་མཉམ་པ། བསྟན་བཅོས་ལས་ནི་དྲི་ཞིམ་པ་དང་ང་བ་དང་མཉམ་པ་གསུམ་སྟེ། དེ་ལ་ཁ་ཅིག་མཉམ་པ་ནི་གསུམ་པ་ཡིན་པར་འདོད་ལ། གཞན་དག་ནི་མཉམ་པ་གཉིས་པོ་དེའི་མཆོག་ཡིན་པས་དོན་གྱི་ཁྱད་པར་མེད་དོ་ཞེས་ཟེར་རོ། ད་འགྲིག་གི་རེད། ལུས་ཀྱི་དབང་པོའི་སྤྱོད་ཡུལ་ནི་རེག་བྱ་སྟེ། རེག་བྱ་11བདག་ཉིད་དོ། དེ་ནི་11གི་བདག་ཉིད་དེ་གང་ཞེ་ན། རྒྱུ་ཡི་རེག་བྱ་སྲ་བ་ལ་སོགས་པ། འོ་ད་རྒྱུ་ཡི་རེག་བྱ་འབྱུང་བ་བཞི་བྱས། རེད་བ། འབྲས་བུའི་རེག་བྱ་ལ་ག་ཚོད་བཞག་འཇམ་པ། རྩུབ་པ། ལྕི་བ། ཡང་བ། གྲང་བ། བཀྲེས་པ། སྐོམ་པ་སྟེ་བདུན་ནོ། དེ་ལ་གྲང་བ་ནི་སྤྱིར་འབྱུང་བ་ཆུ་དང་རླུང་ཤས་ཆེ་བ་ལས། རེད་བ། གྱུར་པའི་རེག་བྱ་ཨ་ནི་དྲོ་བ་མཉམ་པ་སྟེ། བཀྲེས་པ་ནི་ཕོ་བའི་ནང་དུ་འབྱུང་བ་ཤས་ཆེ་བ་ལས་བྱུང་བའི་རེག་བྱ་ཟས་འདོད་པར་བྱེད་པའོ། སྐོམ་པ་ནི་མེ་ཤས་ཆེ་བ་ལས་བྱུང་བའི་རེག་བྱ་ཟེར་བ། སྐོམ་པར་འདོད་པ་སྟེ། དེ་དག་ལ་ཟས་འདོད་པ་དང་སྐོམ་འདོད་པ་ཞེས་སྨོས་པ་ནི་རྒྱུ་ལ་འབྲས་བུའི་མིང་གིས་བཏགས་པའི་ཕྱིར་རོ། གཞན་དག་ནི་ཤེས་པར་སླའོ། རེག་བྱ་11བདག་ཉིད་དོ། དེ་ལྟར་ན་ལུས་ནང་ཨ་ནི་ག་རེ་ཟ། རེག་པ་ན་རེད་པས། ལུས་ཀྱི་དབང་པོའང་རེག་བྱར་འགྱུར་ཏེ། ད་ལུས་ལ་ང་རང་ཚོས་ཕར་རེག་ན་རེད་པ་ད། ཨ་ནི་ལུས་ཀྱི་དབང་པོ་ཡང་རེག་བྱར་འགྱུར་ཏེ་རེད་པ་ད། ལུས་ཀྱི་དབང་པོའི་སྤྱོད་ཡུལ་ཡིན་པའི་ཕྱིར་རོ་ཞེ་ན། དང་པོ་ནི། དབང་པོ་ནི་རེག་པར་བྱ་བ་མ་ཡིན་གྱི་ཟེར་བ་དང་། རེག་པར་བྱེད་པ་ཡིན་པས། དབང་པོ་རེག་བྱ་མ་རེད། རེག་བྱེད་རེད་ཅེས། རེག་པར་བྱེད་པ་ཡིན་པས་རེག་པ་པོ་དེ་རེད་ཅེས། ལུས་ནང་རེག་པར་སྣང་བ་ནི་ལུས་ཀྱི་ཚོགས་པ་རྣམས་ཀྱི་རྒྱུ་ཡི་རེག་བྱ་དང་འབྲས་བུའི་རེག་བྱ་དབང་པོས་རེག་པ་ལ་དེ་ལྟར་དུ་འདུ་ཤེས་པའི་ཕྱིར་རོ། དེ་ལ་ཡུལ་ལྔ་པོ་དེ་དག་གཟུགས་སྒྲ་དྲི་རོ་རེག་བྱ། འདོད་པ་ན་ཐམས་ཅད་ཡོད་དོ། ད་ཁམས་གང་ན་གང་དུ་ཡོད་ཟེར་ན། འདོད་པ་ན་ག་རེ་ཡོད་ཡ། གཟུགས་སྒྲ་དྲི་རོ་རེག་བྱ་གང་ག་ཡོད་པ་བྱས། གཟུགས་ཁམས་ན་དྲི་དང་རོ་གཉིས་མེད་པ་བྱས། རེག་བྱ་ཡོད་རེད། ཁོ་ཚོ་གཟུགས་ཁམས་ན་དྲི་རོ་དང་། རེད་པས། གཟུགས་ཁམས་ན་དྲི་རོ་དང་ཟེར། བཀྲེས་སྐོམ་མེད་དེ་བྱས། ད་དྲི་དང་རོ་གཉིས་དེ་རྩ་ནས་མེད་པ་བྱས། དེའི་སྒང་ལ་རེག་བྱ་གི་ནང་ནས་བཀྲེས་པ་དང་སྐོམ་པ་མེད་དེ། ཁམ་གྱི་ཟས་ལ་འདོད་ཆགས་དང་བྲལ་བའི་ཕྱིར་རོ། བྱས་པ་ད་ཁམ་གྱི་ཟས་ནི་འདོད་པ་ན་སྐྱེ་མཆེད་གསུམ་གྱི་བདག་ཉིད་དོ་ཞེས་པ་རེད་པ། ད་དྲི་རོ་རེག་བྱ་གསུམ་གྱི་བདག་ཉིད་དུ་གནས་པ་དེ་རེད་པ། ད་ཁམ་གྱི་ཟས་ཡིན་པ་རེད། འདོད་པའི་ཕྱིར་རོ། ད་ག་རེ་ཟེར་འདུག་ཡ། ཡིག་ཆུང་དེ་ན་ག་རེ་འདུག་ལུས་དང་རྟེན་རྣམས་འོད་ལྟར་དྭངས་པའི་ཕྱིར་དང་ཁམས་གོང་མའི་གང་ཟག་དག་པ་ལས། གོས་ཀྱང་སངས་ལ་གཞལ་དུ་མེད་པར་བཤད་པའི་ཕྱིར། ལྕི་བ་ཇི་ལྟར་ཡོད་ཅེ་ན་ཡོད་དེ། དེ་ཡོད་དེ། གོས་རེ་རེ་ནས་མི་འཇལ་ཡང་། བརྩེགས་པ་ལ་འཇལ་བས། ཨ་ནི་འཇལ་བས་སོ། རེད་པས། འཇལ་བས་སོ། གྲང་བ། རྡུལ་ཡིན་པས་ཇི་ལྟར་ཡོད་ཅེ་ན། ཁམས་འོག་མ་ཉིད་ན་ཡོད་ཀྱི། གཟུགས་ཁམས་ན་ནི་དེ་དག་མེད་དེ། ད་གཟུགས་ལས་འདོད་ཆགས་དང་བྲལ་བའི་ཕྱིར་རོ། ད་ཡིན་གྱི་འགྲིག་རེད། ད་ཡུལ་གྱི་རྣམ་ཤེས་སྐྱེད་པའི་ཚུལ་ལ། གཟུགས་ཀྱི་ནི། ག་རེ་ཟ། རེས་འགའ་མང་པོས་རྣམ་ཤེས་གཅིག་སྐྱེད་པའང་ཞེས་བྱ་བ། ད་ཞིབ་ཚགས་པོ་ཅིག་ཡོང་གི་ཡོད་རེད་པ། ད་ཡུལ་གྱི་རྣམ་ཤེས་སྐྱེད་པའི་ཚུལ་ལ། དཔེར་ན་གཟུགས་ལྟ་བུ་དེ། གཟུགས་ཀྱི་སྐྱེ་མཆེད་ལྟ་བུ་དེ་ནི་མིག་ཤེས་སྐྱེད་བྱེད་རེད་པ། ད་གཟུགས་ཀྱི་མིག་ཤེས་ག་འདྲས་སེ་སྐྱེས་པ་རེད། སྒྲ་ཡི་རྣ་ཤེས་ག་འདྲས་སེ་སྐྱེས་པ་རེད། དམིགས་རྐྱེན་བྱས་ནས་ག་འདྲས་སེ་སྐྱེས་པ་རེད་ཟེར་ན། ཡུལ་གྱི་རྣམ་ཤེས་སྐྱེད་པའི་ཚུལ་ལ། གཟུགས་ཀྱི་ནི་རེས་འགའ་མང་པོས་རྣམ་ཤེས་གཅིག་སྐྱེད་པའང་ཡོད་ལ། གཟུགས་མང་པོ་གིས་རྣམ་ཤེས་གཅིག་སྐྱེད་པའང་ཡོད་ཅེས། འོ་ད་སྐྱེད་པའང་ཡོད་ཅེས། ཟ་འོག་ལྟ་བུ་ཁ་དོག་དང་དབྱིབས་ཀྱི་གཟུགས་དུ་མས་དེ་འཛིན་པའི་རྣམ་ཤེས་སྐྱེད་པ་ལྟ་བུའོ་ཅེས། ད་དེ་རེད། ཟ་འོག་ཟེར་ན་ང་རང་ཚོ་ཚོན་ཁྲ་སྣ་ཚོགས་ཡོད་མཁན་གྱི་ཨ་ནི་ཁྲ་བོ་ཡོད་རེད་པ། འོ་ད་ཁྲ་བོ་ལྟ་བུ་ལ་ལྟ་བ་དེ་ཡི་ཚེ་ཁྲ་འཛིན་མིག་ཤེས་གཅིག་བཞག་རེད་བ། ཁྲ་འཛིན་མིག་ཤེས་གཅིག་བཞག་ནས་ཨ་ནི་དམིགས་རྐྱེན་ཕ་གིའི་གཟུགས་གཅིག་བཞག་གཟུགས་དུ་མ་བཞག་རེད་བ། ད་སྔོ་སེར་དཀར་དམར་བཞི་ཡོད་རེད་བ། བྱས་ཙང་གཟུགས་ཀྱི་ནི་རེས་འགའ་མང་པོས་ཟེར། གཟུགས་རྫས་ཐ་དད་པ་མང་པོས་མིག་ཤེས་གཅིག་མ་གཏོགས་སྐྱེ་གི་མ་རེད་ཟེར། དེ་བྱས་ན་སྣ་ཚོགས་གཉིས་མེད་སྨྲ་བ་རེད་སོང་བ། འོ་དེ། གཟུང་འཛིན་གྲངས་མཉམ་པ་དང་སྣ་ཚོགས་གཉིས་མེད་སྨྲ་བ་གཉིས་ཡོད་རེད་བ། འོ་དེ། གཟུང་འཛིན་གྲངས་མཉམ་པ་ཟེར་དུས་གཟུགས་ཀྱི་སྟེང་དུ་སྔོ་སེར་དཀར་དམར་རྫས་ཐ་དད་པ་ཡོད་པ་ནང་བཞིན་བྱས་ནས། ཡུལ་ཅན་མིག་ཤེས་ཀྱི་ཚོགས་པ་ན་ཡང་སྔོ་སེར་དཀར་དམར་འཛིན་པའི་མིག་ཤེས་རྫས་ཐ་དད་པ་བཞི་གཅིག་སྐྱེས་ན་གཟུང་འཛིན་གྲངས་མཉམ་པ་རེད། རེད་བ། འོ་དེ་གཟུང་འཛིན་གྲངས་མཉམ། ད་ཡུལ་གཟུགས་ལ་རྫས་ཐ་དད་པ་དུ་མ་ཡོད་ན་ཡང་ཁྲ་འཛིན་མིག་ཤེས་གཅིག་སྐྱེས་པ་མ་གཏོགས་སྔོན་པོ་འཛིན་པའི་མིག་ཤེས་དང་སེར་པོ་འཛིན་པའི་མིག་ཤེས་རྫས་ཐ་དད་པ་མེད་པ་བྱེད་ཀྱི་ཡིན་ན་ད་སྣ་ཚོགས་གཉིས་མེད་སྨྲ་བ་ཟེར་དུ་མེད་འགྲོ། སྣ་ཚོགས་ཟེར་དུས་ཡུལ་དེ་བཞག་གཉིས་མེད་སྨྲ་བ་ཟེར་དུས་ཡུལ་ཅན་ལ་གཅིག་མ་གཏོགས་མེད་པ་བྱེད། རེད་བ། འོ་ད་དེ་རེད། ད་ཡིན་ན་ད་བྱེ་བྲག་སྨྲ་བ་དེ་སྣ་ཚོགས་གཉིས་མེད་སྨྲ་བ། འོ་ད་བྱས་དུ་མས་སྐྱེས་པའི་རྣམ་ཤེས་གཅིག་སྐྱེས་པ་ལྟ་བུ། རེས་འགའ་ནི་གཅིག་གིས་དུ་མ་སྐྱེས་པའང་ཡོད་དེ། རེས་འགའ་ནི་ཡང་སྐབས་སྐབས་ལ་ཡུལ་གཅིག་གིས་རྣམ་ཤེས་དུ་མ་སྐྱེས་པའང་ཡོད་དེ། ག་རེ་ཟེར། དུང་གི་རེད་པས། གཟུགས་གཅིག་གིས་ཟེར་བ། སྐྱེས་བུ་དུ་མའི་རྣམ་ཤེས་སྐྱེས་པ་བཞིན་ནོ། འོ་ད་དེ་ཡིན་པ་རེད། དཔེར་ན་ང་རང་ཚོ་དུང་ཟེར་ནའི་འགྲིག་གི་རེད། ད་བུམ་པ་ལྟ་བུ་གཅིག་ལ་ཡ། སྐྱེས་བུ་10་གིས་ཅིག་ཅར་དུ་ལྟ་བ་དེ་ཡི་ཚེ་དམིགས་རྐྱེན་བྱེད་མཁན་བུམ་པ་གཅིག་བཞག་གཅིག་པུ་དེ་གིས་གང་ཟག་རྫས་ཐ་དད་པའི་རྒྱུད་ཀྱི་རྣམ་ཤེས་དུ་མ་སྐྱེས་པ་བྱེད། ད་ལྟ་ལྟ་མ་དེ་གང་ཟག་གཅིག་གི་རྒྱུད་ལ་བསམ་བཏང་ལ། གཅིག་གིས་གཅིག་སྐྱེས་པ་དང་། དུ་མས་དུ་མ་སྐྱེས་པའང་ཤེས་པར་བྱའོ་ཟེར་ད། རེད་བ་ད། ད་དེ་འདྲའི་ཡོད་ཀྱི་རེད་བ། དེ་བཞིན་དུ་སྒྲ་ལ་ཡང་ཤེས་པར་བྱའོ་ཟེར། ཡུལ་གྱི་ཚུལ་ལ། ཡུལ་ཐ་མ་གསུམ་པོ་འདི་དག་ནི་ཟེར། ཐ་མ་གསུམ་པོ་འདི་དག་ནི་ཟེར་དུས་ད། སྣ་ལྕེ་ལུས་གསུམ་དེ་རེད། ཐ་མ་གསུམ་པོ་དེ་ནི་དབང་པོ་དང་ཕྲད་ནས་འཛིན་པའི་ཡུལ་གཅིག་གི་རྣམ་ཤེས་དུ་མ་སྐྱེས་པ་ནི་མེད་དེ། འོ་ད་དེ་རེད། ད་རེད་བ། སྣ་ཡི། རྣ་ཤེས་ཀྱི་དྲི་འཛིན་པ་དེའི་ཚེ་ཕྲད་ནས་འཛིན་དགོས་ཡོད་ཡིན་པ་རེད། གང་ཟག་གཅིག་དང་ཨ་ནི་འོ་ད་དེ་རེད། དེ་ནང་བཞིན་བྱས་ནས་ལྕེ་ཤེས་ཀྱི་རོ་དང་ཕྲད་པ་དང་ལུས་ཤེས་ཀྱི་རེག་བྱ་དང་ཕྲད་པ། ཕྲད་པའི་ཡུལ་དེ་གཞན་གྱི་དབང་པོ་དང་མ་ཕྲད་པའི་ཕྱིར་དང་། མ་ཕྲད་ན་དེ་ཡི་རྣམ་ཤེས་མི་སྐྱེ་བའི་ཕྱིར་རོ། རེག་བྱས་ལུས་ཀྱི་རྣམ་ཤེས་སྐྱེད་པ་ལ་ནི་ཁ་ཅིག་ན་རེ་ཤིན་ཏུ་མང་ན། ད་དེ་རེད། འབྱུང་བ་བཞི་དང་འཇམ་པ་ལ་སོགས་པ་གང་རུང་གཅིག་ལྔས་སྐྱེད་དོ་ཞེས་ཟེར་ལ། གཞན་དག་ན་རེ། ནི་ག་རེ་ཟེར་སོ་ཡ། གཞན་དག་ན་རེ། 11་པོ་ཐམས་ཅད་ཀྱིས་སྐྱེད་དོ་ཞེས་ཟེར་རོ། ད་ཕལ་ཆེར་ཡོད་ཀྱི་རེད་བ། ད་རེག་བྱ་གཅིག་རེད་བ་ད། གཅིག་གིས་གཅིག་སྐྱེད་པ་དང་མང་པོས་གཅིག་སྐྱེད་པ་ནི་ཡོད་དེ། གཅིག་དང་ཕྲད་པ་དང་མང་པོ་དང་ཕྲད་པའི་དབང་པོས་དེ་དག་འཛིན་པའི་རྣམ་ཤེས་སྐྱེད་པའི་ཕྱིར་རོ། ད། མང་པོས་མང་པོ་སྐྱེད་པ་ནི་ཤེས་པར་སླའོ། དེ་བཞིན་དུ་དབང་པོས་རྣམ་ཤེས་སྐྱེད་པའང་རིལ་བུས་སྐྱེད་པ་དང་ཕྱོགས་གཅིག་གིས་སྐྱེད་པའང་ཡོད་དོ་ཞེས་ཤེས་པར་བྱའོ། མིག་དབང་གིས་མིག་ཤེས་སྐྱེད་པ་དེའི་ཚེ་ཡང་དེ་འདྲ་ཡིན་གསུང་བ་ཡིན་པས། ཁོ་ན་རེ། ལུས་རིལ་བུས་རྣམ་ཤེས་སྐྱེད་པ་ནི་མེད་དེ། དེ་ནི་ཕྲད་ནས། འོ་དེ་རེད། རྣམ་ཤེས་སྐྱེད་པ་ན། ལུས་རིལ་བུ་ནི་ག་རེ་ཟེར་དོ་ཡ། འོ་ད་ལུས་རིལ་བུ་རེག་བྱ་དང་ཕྲད་པ་མི་སྲིད་པའི་ཕྱིར་ཏེ། འབར་བའི་སེམས་ཅན་དམྱལ་བའི་ལུས་རིལ་བུ་མེ་དང་ཕྲད་ན་རེད་བ། ལུས་ཞིག་པར་འགྱུར་བའི་ཕྱིར་རོ་ཞེས་ཟེར་རོ། གཞན་དག་ན་རེ་དེ་ནི་ལས་ཀྱི་དབང་གིས་ལུས་འཛིན་པས་ཞིག་པར་མི་འགྱུར་རོ་ཞེས་ཟེར་རོ། འོ་ད་དེ་རེད་ནི་ཡུལ་དག་གི་རྣམ་ཤེས་གང་སྔར་སྐྱེས་པ་ལ་ཕྲད་པར་འཛིན་པ་དག་ནི་ངེས་པ་མེད་ལ། ཕྲད་ནས་འཛིན་པ་དག་ནི་གང་གི་རྣམ་ཤེས་གང་གི་ཡུལ་ཤས་ཆེ་བས་སྔར་སྐྱེད་དོ་ཞེས་ཟེར་རོ། འོ་ན་རྣམ་ཤེས་ལུས་དང་རྣམ་ཤེས་གཉིས་པོ། ལུས་དང་ལྕེ་ཡི་དབང་པོ་གཉིས་པོ་རེད་པས། ཅིག་ཅར་དུ་ཡུལ་དང་ཕྲད་ན། འོ་དེར་རྣམ་ཤེས་སྔར་གང་སྔར་སྐྱེས་ཞེ་ན། ཨ་ནི་ག་རེ་ཟེར། ཡུལ་ཤས་ཆེ་ཆུང་ཡོད་ན་གང་གི་རྣམ་ཤེས་ཤས་ཆེ་བ་དེ་སྔར་སྐྱེ་ལ། ཡུལ་ཕྲད་པ་དེ་བས་རྣམ་ཤེས་འོ་དེ་སྔར་སྐྱེ་སྟེ། ཟ་བར་འདོད་པའི་རྒྱུ་གཏད་པའི་ཕྱིར་རོ། ད་དེ་ཞེ་དྲག་གལ་ཆེན་པོ་མི་འདུག་གསུམ་པ། རིག་བྱེད་མ་ཡིན་པ་གཏན་ལ་དབབ་པ་ལ། ད་ང་རང་ཚོས་གཟུགས་11་བཞག་དགོས་རེད་བ། ཕྱི་ཡི་གཟུགས་ལྔ། ནང་གི་གཟུགས་དབང་པོ་ལྔ་10་བྱས། ཨ་ནི་ཆོས་ཀྱི་སྐྱེ་མཆེད་པའི་གཟུགས། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཟེར་དེ་རེད། ད་འདི་རྩ་བ་ནས་བྱེད་ཀྱི་ཡིན་ན། རེད་བ། དེ་དག་གཟུགས་རྣམ་གཉིས་རེ་རེ་14། གཡེང་དང་སེམས་མེད་པ་ཡི་ཡང་། དགེ་དང་མི་དགེ་རྗེས་འབྲེལ་གང་། འབྱུང་བ་ཆེ་རྣམས་རྒྱུ་བྱས་པ། དེ་ནི་རྣམ་རིག་བྱེད་མི་བརྗོད་ཞེས་པས་ད་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་བཤད་ཀྱི་ཡོད་རེད་བ་ད། འོ་ད། ད་རྣམ་པར་རིག་བྱེད་དང་རིག་བྱེད་མ་ཡིན་པ་ཟེར་ཡ་དེ་གི་དོན་དག་དེ་ག་རེ་ཡིན་ཟེར་ན་ད། ཕལ་ཆེར་ཀུན་སློང་གི་རྣམ་པ་གཞན་ལ་གོ་བར་བྱེད་པའི་གཟུགས་ཅིག་ཡོད། འོ་ད་དེ་ཡིན་ན་རྣམ་པར་རིག་བྱེད་ཆགས། འོ་ད་ཀུན་སློང་གི་རྣམ་པ་གཞན་ལ་ཡང་རེག་པ་བྱེད་མི་ནུས་མཁན་གྱི་གཟུགས་ཅིག་ཡོད་རེད་བ། རྣམ་པར་རིག་བྱེད་མ་ཡིན་པ་ཆགས། འོ་ད་དེ་འདྲ་ཡིན་པ་རེད། དཔེར་ན་ང་རང་ཚོ་སོ་ཐར་གྱི་སྡོམ་པ་ལེན་པ་དེའི་ཚེ་མཁན་པོ་ལ་སོགས་ལ་ཕྱག་འཚལ་བ་དང་། ཨ་ནི་ད་ག་ནང་བཞིན་གྱི་འོ་ད་དེ་རིགས་ཕ་གི་ཆོ་ག་ངག་ནས་འདོན་པ་ལ་སོགས་པའི་ངག་གི་སྒྲ་ཡོད་རེད་བ། ད་ལུས་ཀྱི་རྣམ་འགྱུར་གུས་འདུད་བྱེད་པ་ལ་སོགས་པ་དེ་ཚོ་གང་ག་དེ་རྣམ་པར་རིག་བྱེད་ཡིན་པ་རེད། གང་ཡིན་ཟེར་ན་དེ་ཚོ་ལ་ལྟ་གི་ཡིན་ན་གང་ཟག་གཞན་གྱིས་ཁོའི་རྒྱུད་ལ་དད་པ་ཡོད་པ་དེ་གོ་བ་བྱེད་ཀྱི་འདུག་བ། སོ་ཐར་གྱི་སྡོམ་པ་ལེན་འདོད་ཀྱི་ཀུན་སློང་དང་དད་པ་ཡོད་པ་དེ་ནི་གོ་བ་བྱེད་ཀྱི་འདུག་བ། གོ་བ་བྱེད་པ་ཡིན་ཙང་རྣམ་པར་རིག་བྱེད་བྱེད་པ། ད་སྡོམ་པ་བླངས་ཚར་ནས་ཤག་ལ་ཡ་ད་ག་སེ་བསྡད་བསྡད་ནས་རེད་བ། ད་སྐད་ཆ་ར་ཅི་འདྲ་མི་འདྲ་བཤད་བསྡད་བསྡད་པ་ད་གཉིད་ཁུག་པའི་གནས་སྐབས་སུ། སོ་ཐར་གྱི་སྡོམ་པ་ཡོད་རེད་བ། གཟུགས་ཅན་ཅིག་ཡོད་རེད་དེ། དེ་གིས་ཁོའི་རྒྱུད་ཀྱི་སྲུང་སེམས་དང་ཨ་ནི་ཀུན་སློང་གོ་བ་བྱེད་ཐུབ་ཀྱི་མི་འདུག་བ། ཁོ་གཉིད་ཁུག་བསྡད་ཡོད་ན་རེད་བ། དེ་ཡིན་ཙང་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་བྱས། རྣམ་པར་རིག་བྱེད་དང་རིག་བྱེད་མ་ཡིན་པ་ཟེར་ཡ་དེ་རགས་པ་འདྲ་བོ་བྱས་ན་དེ་འདྲ་བྱས། ཡང་། ག་རེ་ཟ། འོ་ད་དེ་རེད། ད་རྣམ་པར་གསུམ་པ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་བཤད་པ་གཉིས་ལས་དང་པོ་ནི། ག་རེ་ཟ། ཀུན་ནས་སློང་བའི་སེམས་ལས་གཞན་དུ་གཡེང་བ་དང་། གཡེང་དང་ཟེར་ཡ་བྱས། སེམས་གཞན་དུ་གཡེང་བ་ཟེར་གཅིག་ལབ་ད། རེད་བ། གཡེང་བ། ཨ་ནི་སེམས་མེད་པ། སེམས་མེད་པའི་གནས་སྐབས་ཟེར་དུས་ད་སེམས་མེད་ཀྱི་གནས་སྐབས་ཟེར་ཡ་དེ་ད་ལྟ་ང་རང་ཚོ་སེམས་མེད་ཀྱི་གནས་སྐབས་ལྔ་ཟེར་ཡ་བཞག་ཡོད་རེད་བ། གཉིད་མཐུག་པོ་ཁུག་པ། འགོག་པ་ལ་སྙོམས་པར་འཇུག་པ། འོ་རེད་བ་ད། འོ་ད། འོ་ད་དེ་རེད། ཨ་ནི་ད་འདུ་ཤེས་མེད་པའི་སྙོམས་འཇུག་རེད་བ་ད། འོ་ད་དེ་ལ་སོགས་ཨ་ནི་བརྒྱལ་བ། འོ་དེ་འདྲའི་གི་གནས་སྐབས་སུ་སེམས་མེད་པ་ཡིན། དེ་འདྲ་ཡིན་དུས་སེམས་མེད་པའི་གནས་སྐབས་སུ། འོ་ད་དེ་རེད། སེམས་མེད་པ། འདུ་ཤེས་མེད་པ་པ་དང་། འགོག་པ་གཉིས་པོའི་ཡང་རྗེས་སུ་བྱེད་པ་དང་། སེམས་གཡེང་བའི་གནས་སྐབས་སུ་ཡོད་པ་མ་ཟད་རེད་བ་ད། སེམས་མེད་པའི་གནས་སྐབས་སུ་ཡང་ཡོད་པ་ཅིག་ད་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཟེར་མཁན་ཅིག་ཡོད་རེད་བ། འོ་ཡ། རྣམ་པར་རིག་བྱེད་ཀྱི་གཟུགས་ཟེར་མཁན་དེ་ཁོ་རང་ཀུན་སློང་གི་རྣམ་པ་ག་ཚད་ཅིག་སྐྱེས་ནས་མ་འགགས་ཀྱི་བར་དུ་ཁོ་བསྡད་ཀྱི་རེད་མ་གཏོགས། ཀུན་སློང་གི་རྣམ་པ་དེ་ཕར་ལྡོག་སོང་ན་ཨ་ནི་རྣམ་པར་རིག་བྱེད་ཀྱི་གཟུགས་དེ་ལྡོག་པ་རེད་བ། འོ་ད་དེ་ཡིན། དེ་འདྲ་ཡིན་དུས་ཙང་ནས་སེམས་གཡེང་བའི་གནས་སྐབས་སུ་མེད་པ་རེད་བ། དེ་ནང་བཞིན་སེམས་མེད་པའི་གནས་སྐབས་སུ་ནི་ག་བ་ག་བ་ཁོ་གནས་ཀྱི་མ་རེད་བ། ད་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཟེར་མཁན་དེ་སེམས་གཡེང་བའི་གནས་སྐབས་སུ་ཡོད་པ་མ་ཟད། འོ་ད་སེམས་མེད་པའི་གནས་སྐབས་སུ་ཡོད་པ་བྱས། གཡེང་དང་སེམས་མེད་པ་ཡི་ཡང་ཟེར། ད་ཡང་སྒྲ་ཅིག་འདུག་བ། གཡེང་དང་ཟེར་དུས་ག་རེ་ཡིན་པ་ཡ། སེམས་གཡེང་བའི་གནས་སྐབས་སུ་ཡོད་པ་མ་ཟད་ཟེར་ལབ་ད། སེམས་མེད་པའི་གནས་སྐབས་སུའང་ཡོད་པ། ད་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དེ་ལ་ཁྱད་ཆོས་གཉིས་དྲངས་སོང་ང་། ཡང་ཞེས་པའི་ཡང་སྒྲས་བཟུང་བ། སེམས་མ་ཡེངས་པ་དང་བཅས་པ་སྟེ་ཟེར་བ་དང་། སེམས་མ་ཡེངས་པ་དང་བཅས་པ་སྟེ། རང་ཀུན་ནས་སློང་བའི་སེམས་ཀྱི་ཚེ་ན་ཡང་འབྱུང་ཞིང་། ཡང་ཟེར་ཡང་སྒྲ་དེ་གར་བསྡུས་པ་ཡིན་ཟེར་ན། སེམས་ཡོད་པའི་གནས་སྐབས་སུ་ཡོད་པ་མ་ཟད་ཟེར། ད་སེམས་ཡོད་པའི་གནས་སྐབས་སུ་ཡོད་པ་དེ་བསྡུས་འགྲོ་གི་ཡོད་རེད་བ། གོ་སོང་ང་། རེད་བ། སེམས་ཡོད་པའི་གནས་སྐབས་སུ་མ་རེད། ཁོ་འཛིན་གྲྭ་དབུ་མ་ཡང་མཐར་ཕྱིན་པ་རེད་ཟེར་ན་ཕར་ཕྱིན་མཐར་ཕྱིན་པ་དེ་བསྡུས་འགྲོ་གི་འདུག་བ། འོ་ཡ། དེ་ནང་བཞིན་བྱས། སེམས་མེད་པའི་གནས་སྐབས་སུ་ཡང་ཡོད་རེད་ཟེར་ལབ་ན་སེམས་ཡོད་ཀྱི་གནས་སྐབས་སུ་ཡོད་པ་དེ་བསྡུས་ཡོང་གི་འདུག་བ། འོ་ཡ། ཡང་སྒྲ་དེ་གིས་གར་བསྡུས་སོང་ཡ། སེམས་ཡོད་པའི་གནས་སྐབས་སུ་ཡོད་པ་དེ། འོ་ད་དེ་གཡེང་དང་སེམས་མེད་པ་ཡི་ཡང་ཟེར། ཡང་སྒྲའི་བསྡུས་སྟངས་དེ་དེ་རེད་ད། རེད་བ། འོ། རེད་བ། འོ་ད་དེ། སེམས་གཡེང་བའི་གནས་སྐབས་སུ་ཡོད། གནས་སྐབས་སུ་ཡང་སེམས་གཡེང་བའི་གནས་སྐབས་སུ་ཡང་ཡོད་ཟེར་དུས། སེམས་མ་ཡེངས་པའི་གནས་སྐབས་སུ་ཡོད་པ་མ་ཟད། རེད་བ་ད། སེམས་གཡེང་བའི་གནས་སྐབས་སུ་ཡོད་པ་ཡིན་ཙང་མ་ཡེངས་པའི་གནས་སྐབས་སུ་ངེས་པར་དུ་ཡོད་ཟེར་ཏེ་འདུག་ཡོང་གི་ཡོད། རང་ཀུན་ནས་སློང་ཡང་ཀུན་སློང་གི་ཚེ་ཡང་འབྱུང་ཞིང་། དགེ་དང་མི་དགེ་རྗེས་འབྲེལ་གང་ཟེར་ཏེ་ངོ་བོ་དགེ་བ་དང་མི་དགེ་བ་གང་རུང་ཡིན་པ་ཞིག་དགོས་ཀྱི་ཡོད་རེད་ད། གོ་སོང་ང་། རྣམ་པར་རིག་བྱེད་མ་ཡིན་སོང་། དགེ་དང་མི་དགེ་རྗེས་འབྲེལ། རྗེས་འབྲེལ་ཞེས་པའི་རྒྱུན་མཆོག་ཏུ་འབྲེལ་བ་ཅིག་ད་རྒྱུན་ཕར་བརྟན་པོ་བྱས་ནས་གནས་མཁན་ཅིག་དགོས་ཀྱི་ཡོད་རེད་བ། རྒྱུན་མཆོག་ཏུ་འབྲེལ་བ། འབྱུང་བ་ཆེ་རྣམས་རྒྱུར་བྱས་པ་ཟེར་བའི་རྒྱུ་དེ་འབྱུང་བ་བཞི། གང་ཟག་དེའི་ལུས་ཀྱི་ཚོགས་པ་ནས་ཡོད་པའི་འབྱུང་བ་ཆེན་པོ་བཞི་ལས་བྱུང་བ་ཅིག་དགོས་ཀྱི་འདུག་བ་ད། རྒྱུར་བྱས་པའི་གཟུགས་གང་ཡིན་པ་དེ་ནི་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡིན་པར་བརྗོད་དོ། ད་དེ་གཅིག་ཀློག་དང་ཡ། གཡེང་དང་སེམས་མེད་པ་ཡིན་ཡང་། དགེ་དང་མི་དགེ་རྗེས་འབྲེལ་བ། འཇུག་ངོགས་ཆེ་རྣམས་རྒྱུ་བྱེད་པ། དེ་ནི་རྣམ་རིག་བྱེད་མིན་བྱུང་། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཀྱི་ཁྱད་ཆོས་ག་ཚོད་བཞག་སོང་། འོ་ཡ། སེམས་ཡོད་པའི་གནས་སྐབས་སུ་ཡོད་པ་མ་ཟད་ཟེར་ནས་ག་ཟེར། འོ་ད་མ་སེམས་གཡེང་བའི་གནས་སྐབས་སུ་ཡོད་པ། སེམས་ཡོད་ཀྱི་གནས་སྐབས་སུ་ཡོད་པ་མ་ཟད་གཡེང་བའི་གནས་སྐབས་སུ་ཡོད་པ་གཅིག་བྱས། ཨ་ནི། འོ་ད་དེ་ཨ་ནི། སེམས་མེད་པའི་གནས་སྐབས་སུ་ཡོད་པ་གཉིས་བྱས། ཨ་ནི། ངོ་བོ་དགེ་བ་དང་མི་དགེ་བ་གང་རུང་ཡིན་པ་བྱས། ཨ་ནི། རྒྱུན་མཆོག་ཏུ་འབྲེལ་བ། འོ་ད་ཨ་ནི་དེའི་སྒང་ལ། འོ་ད་རྒྱུ་འབྱུང་བ་ཆེན་པོ་བཞི་ལས་འབྱུང་བ། ད་ཁྱད་པར་ལྔ་ལྡན་ཅིག་བཞག་འདུག་བ། འོ་ཡ། འབྱུང་བ་ཆེ་རྣམས་རྒྱུར་བྱས་པ། དེ་ནི་རྣམ་རིག་བྱེད་མིན་བརྗོད་བྱས། ད་འདིའི་ཁ་ཐུག་ལ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དེ་ལ། རེད་བ་ད། སྡོམ་པ་དང་སྡོམ་མིན་དང་བར་མ། སྡོམ་དང་སྡོམ་མིན་བར་མ་གསུམ་བྱས་པ་རེད་བ། རེད་བ་ད། སྡོམ་དང་སྡོམ་པ་མིན་དང་གཞན། དེ་ཡིན་དུས་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དེ་ལ་ངོ་བོ་དགེ་བ་དང་མི་དགེ་བ་མ་གཏོགས་ལུང་མ་བསྟན་རྩ་ནས་མེད་པ་བྱས། ཡིན་ནའི་གཤམ་ནས་མར་ཐོན་ཡོང་དུས་ཙང་ནས་གནས་གསུམ་པ་ནང་ལ་མར་སླེབས་ཡོང་དུས། ག་ས་གནས་བཞི་པ་ནས་སླེབས་ཡོང་དུས་ཙང་ནས་ད་འདི་ག་རེ་ག་རེ་ཟེར་བ་རེད། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དེ་ལ། ག་རེ་ཡིན་པ་ནས། འོ་ད་དེ་རེད། སྡོམ་པ་བྱས། སྡོམ་མིན། སྡོམ་མིན་ཟེར་ཡ་དེ་ད་ག་སེ་སྡོམ་པ་མ་ཡིན་པ་ཙམ་ལ་ཟེར་རྒྱུ་ཡོད་མ་རེད། དཔེར་ན་ཤན་པ་ལ་སོགས་པ་དང་རེད་བ་ད། འོ་ད་དེ་དག་གིས་ནི་རྟག་པར་རེ་ཞིག་ད་ངས་སེམས་ཅན་བསད་ཀྱི་ཡིན་བསམ་ནས་ཁས་ལེན་ཡོད་རེད་བ། ཁས་ལེན་ཡོང་དུས་ཙང་ནས་ཁོ་རང་ལ་ད་མི་དགེ་བའི་ངོ་བོར་གྱུར་པའི་སྲོག་གཅོད་ཀྱི་ལས་ཀྱི་དངོས་གཞིའི་ངོ་བོར་གྱུར་པའི་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཤིག་ཐོབ་ཡོང་གི་ཡོད་རེད་བ། དེ་འདྲ་ཅིག་ལ་ཟེར་གྱི་རེད་ད། མ་གཏོགས་ད་ག་སེ་ང་རང་ཚོས་འབུ་སྲིན་བསད་པ་རྐྱང་རྐྱང་ལ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་སྡོམ་མིན་ཟེར་གྱི་མ་རེད་གསུངས། སྡོམ་མིན་ཟེར་ཡ་དེ། འོ་ད་ཁས་བླངས་པ་དང་ཨ་ནི། འོ་ད་དེ་འདྲ་ལ་བརྟེན་ནས་བྱུང་བ་ཅིག་དགོས་ཀྱི་ཡོད། ད་ང་དེ་ནས་འདི་བར་དུ་ང་སྲོག་བཅད་ཀྱི་ཡིན་ཟེར་ཁས་ལེན་རེད་བ་ད། ཆང་འཐུང་གི་ཡིན་དེ་འདྲ་བྱེད་ཀྱི་ཡིན་ཟེར་ཁས་ལེན་ན། འོ་ད་དེ་ལྟ་བུའི་རེད་བ་ད། སྡོམ་མིན་ཞིག་བྱས། ཨ་ནི་བར་མ་ཟེར་དུས་སྡོམ་པ་ཡང་མ་ཡིན་སྡོམ་མིན་ཡང་མ་ཡིན་པ་བར་མ་ཅིག་ཡོད་རེད། བར་མ་དེ་ལ་དགེ་བ་དང་མི་དགེ་བ་གཉིས་ཡོད་རེད། དཔེར་ན་སྡོམ་པ་རྩ་ནས་མ་བླངས་སྡོམ་མིན་ཡང་རྩ་ནས་མ་བླངས་པའི་གང་ཟག་གཅིག་གིས་ཕྱག་འཚལ་ན་བར་མ་རེད་བ། དེ་ལ་ཡང་རྣམ་པར་རིག་བྱེད་མ་ཡིན་པ་གཅིག་ཡོད་རེད། དེ་ནང་བཞིན་བྱས་ནས་སྡོམ་པ་ཡང་ཁས་མ་བླངས་སྡོམ་མིན་ཡང་ཁས་མ་བླངས་མཁན་གང་ཟག་གཅིག་གིས་འབུ་སྲིན་གཅིག་བསད་ན་རེད་བ། འོ་ད་དེ་ལ་བར་མའི་མི་དགེ་བ་ཟེར་གྱི་རེད། དེ་ལ་རྣམ་པར་རིག་བྱེད་མ་རེད། ད་ལུང་མ་བསྟན་ལ་རྣམ་པར་རིག་བྱེད་མ་རྩ་ནས་ཡོད་མ་རེད། ད་སྡོམ་པ་དེ་ལ་ག་རེ་ཡོད་རེད་ཟེར་ན། སྡོམ་པ་དེ་ལ་སོ་ཐར་གྱི་སྡོམ་པ། བསམ་གཏན་གྱི་སྡོམ་པ། ཟག་མེད་ཀྱི་སྡོམ་པ་གསུམ་ཡོད་རེད་བ། འོ་ཡ། ད་བསམ་གཏན་གྱི་སྡོམ་པ་དང་ཟག་མེད་ཀྱི་སྡོམ་པ་གཉིས་པོ་དེ་སེམས་ཡོད་པའི་གནས་སྐབས་སུ་མ་གཏོགས་ཡོད་མ་རེད་གསུངས་པ། འོ་ད་ཁོ་སེམས་ཀྱི་རྗེས་འབྲང་རེད་བ། འོ་ད་དེ་བསམ་གཏན་གྱི་སྡོམ་པ་ཡིན་ན་བསམ་གཏན་གྱི་དངོས་གཞི་ག་དུས་མངོན་དུ་གྱུར་སོང་ནས་དེའི་རིང་ལ་ཁོ་ཡོད་རེད་མ་གཏོགས། བསམ་གཏན་གྱི་དངོས་གཞི་དེ་ལྡོག་སོང་ན་གང་ཟག་དེའི་རྒྱུད་ལ་བསམ་གཏན་གྱི་སྡོམ་པ་ཡོད་མ་རེད། ཟག་མེད་ཀྱི་སྡོམ་པ་ཟག་མེད་ཀྱི་ཤེས་རབ། ཡེ་ཤེས་ག་དུས་མངོན་དུ་གྱུར་སོང་ནས་དེ་དུས་ཡོད་རེད་མ་གཏོགས། ཨ་ནི་དེ་ལྡོག་ནས་ཕར་རྗེས་ཐོབ་ལ་ཕར་ལངས་ཡོང་དུས་ཙམ་ནས་ད་ཡོད་མ་རེད། ཟག་མེད་ཀྱི་སྡོམ་པ་ཡོད་མ་རེད། དེ་འདྲ་མེད་པ་ཡིན་ཙང་ད་དེ་ཉིད་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡིན་བྱས་པ་རེད་བ། ཡིན་དུས་ཙམ་ནས་དེ་ཁྱད་ཆོས་ལྔ་ལྡན་ཡིན་པར་ཐལ། ད་འདོད་ཟེར་ན་སེམས་མེད་པའི་གནས་སྐབས་སུ་ཡོད་པ་དེ་ཡིན་པར་ཐལ། མ་ཡིན་པར་ཐལ། བསམ་གཏན་གྱི་སྡོམ་པ་ཡིན་ན་ཁྱོད་ངེས་པར་དུ་ཁྱོད་དང་དུས་མཉམ་དུ་ཁྱོད་ཀྱི་རྟེན་གཞི་བསམ་གཏན་གྱི་དངོས་གཞི་ངེས་པར་དུ་ཡོད་པས་ཁྱབ། ཟག་མེད་ཀྱི་སྡོམ་པ་ཡིན་ན་ཟག་མེད་ཀྱི་ཡེ་ཤེས་ཁྱོད་དང་མཉམ་དུ་ངེས་པར་དུ་ཡོད་པས་ཁྱབ། དེ་གཉིས་ལྡོག་སོང་ན་ཁྱོད་མེད་པར་འགྱུར་བ་ཡིན་པས། ཡིན་པར་ཐལ། སེམས་ཀྱི་རྗེས་འབྲང་ཡིན་པའི་ཕྱིར། བསམ་གཏན་གྱི་སྡོམ་པ་སེམས་ཀྱི་རྗེས་འབྲང་ཡིན་ཞེས་པའི་སེམས་དེ་བསམ་གཏན་གྱི་སེམས་ལ་བཞག་རེད་བ། བསམ་གཏན་ས་དྲུག་གང་རུང་བཞག་ཟག་མེད་ཀྱི་སྡོམ་པ་སེམས་ཀྱི་རྗེས་འབྲང་ཡིན་ཞེས་པའི་སེམས་དེ་ཟག་མེད་ཀྱི་ཡེ་ཤེས་ལ་བཞག་རྗེས་འབྲང་ཟེར་དུས་ཁོ་གཉིས་གཉིས་མཉམ་དུ་མངོན་དུ་གྱུར་ན་འགྱུར་མཉམ། འགག་ན་འགག་མཉམ། གནས་ན་གནས་མཉམ། འོ་དེ་འདྲ་ཅིག་བསམ་སྟངས་ཡོད་རེད་བ། དེ་ཡིན་ཙང་ད་ཁྱད་ཆོས་ལྔ་ལྡན་ཡིན་པར་ཐལ། འདོད་ཟེར་ན་སེམས་མེད་པའི་གནས་སྐབས་སུ་དང་སེམས་གཡེང་བའི་གནས་སྐབས་སུ་ཡོད་པར་ཐལ། འདོད་ཟེར་ན་ཟག་མེད་ཀྱི་སྡོམ་པ་ལྟ་བུ་སེམས་གཡེངས་ནས་མཉམ་པར་མ་བཞག་པའི་གནས་སྐབས་སུ་ཡོད་པར་ཐལ། དེ་མེད་པ་ཡིན་པར་ཐལ། ཁོ་སེམས་ཀྱི་རྗེས་འབྲང་ཡིན་པའི་ཕྱིར། རེད་བ། ད་སོ་ཐར་གྱི་སྡོམ་པ་ལ་སྦྱར་ན་ཕལ་ཆེར་དེ་བྱ་རྒྱུ་ཡོད་པའི་བཟོ་ཅིག་ཡོད་རེད། སོ་ཐར་གྱི་སྡོམ་པ་དེ་ང་རང་ཚོ་འོ་ད་དེར་ཀུན་སློང་བའི་སྲུང་སེམས་མངོན་གྱུར་དུ་མེད་པ་བྱས། སེམས་གཡེངས་ནས་ཕྱི་རོལ་དུ་རྒྱ་ཡན་སྟོང་ཡན་གནས་པའི་གནས་སྐབས་སུ་སོ་ཐར་གྱི་སྡོམ་པ་བསྡད་ཐུབ་ཀྱི་འདུག་བ། འོ་ད་ག་ནང་བཞིན་བྱས་ནས། གང་ཟག་དེ་འགོག་པ་ལ་སྙོམས་པར་འཇུག་པའི་སེམས་མེད་སྙོམས་པར་འཇུག་ན་སོ་ཐར་གྱི་སྡོམ་པ་ཁོ་མུ་མཐུད་ནས་བསྡད་བསྡད་ཀྱི་རེད་བ། བསྡད་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་ཁོ་གཡེང་དང་སེམས་མེད་པ་ཡི་ཡང་ཟེར་ཡ་དེ་ སོ་ཐར་གྱི་སྡོམ་པ་ལ་ཏག་ཏག་འགྲོ་གི་ཡོད་རེད་བ། ད་འོ་ད་དེ་འགྲོ་གི་ཡོད་ཡིན་ཏེ་སེམས་མེད་པ་ཡིན། དེ་བཞིན་དུ་བག་མེད་ཀྱི་དགེ་མི་དགེ་ལ་ཡང་དེ་འགྲོ་གི་ཡོད་ཀྱི་རེད་གསུངས་འདུག་སྡོམ་མིན་ལས་ཡིན་ཏེ་སེམས་མེད་པ་ཡིན་ཟེར། ཁྱད་ཆོས་ལྔ་ཚང་གི་ཡོད། ཚང་གི་ཡོད་རེད་དེ། བསམ་གཏན་གྱི་སྡོམ་པ་དང་ཟག་མེད་ཀྱི་སྡོམ་པ་གཉིས་ལ་ཁྱད་ཆོས་ལྔ་ཚང་གི་ཡོད་རེད། དེ་མ་ཚང་བ་ཡིན་ཙང་དེ་ལ་རྟགས་གསལ་བཏང་གི་ཡོད་རེད་བ། རེད་བ། འོ་ད་དེ་སྤྱིར་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་བཤད་པའི་གནས་སྐབས་ཡིན་ཙང་ཁྱད་ཆོས་ལྔ་ལྡན་ཅིག་དགོས་ཀྱི་རེད་བཤད་ཡོང་དུས་ནས་དེ་དག་ཚང་བ་ཐག་རྟགས་གསལ་བཏང་གི་ཡོད་རེད་བ། ད་འོ་ད་དེ་རེད་གསུང་བས་ད།